བཀྲ་ཤིས་བདེ་ལེགས། བསྟན་འཛིན་ཚེ་སྐྱིད་Tarot་Divine Guidance་ལ་ཕེབས་པ་ལ་དགའ་བསུ་ཞུ། ད་དེ་རིང་ནི་མ་ང་རང་གིས་ག་རེ་འགོ་ཚུགས་ཀྱི་ཡོད་ལབ་ན། ཨ་ནི་Tarot Reading་ལབ་ཡ་དེ་འགོ་ཚུགས་ཡ་ར། ཨ་ནི་གལ་སྲིད་ཁྱེད་རང་ཚོས་མཁྱེན་གྱི་མེད་པ་ཡིན་ན། Tarot་ལབ་ཡ་དེ་ག་རེ་ལབ་ན། Tarot་གི་Guidance་ཤུགས་ཆེན་པོ་སྤྲད་ཐུབ་ཀྱི་ཡོད་རེད། Tarot་ལབ་ན་དེ། Tarot་ཁོ་རང་དེ་ཀར་དེ་གི་མིང་ལ་Tarot་ལབ་ཀྱི་འདུག་ར། ཨ་ནི་དེ་གི་ག་རེ་Guidance་ཤུགས་ཆེན་པོ་སྤྲད་ཐུབ་ཀྱི་འདུག་ར། ག་རེ་Guidance་ལབ་ན། ཨ་ནི་ང་མ་འོངས་པ་ལ་ག་རེ་འབྱུང་ཡ་ཡིན་པ་དེ་གི་མདུན་ལམ་འགྲོ་ཡི་ར། ལམ་སྟོན་ཡག་པོ་དཔེ་གནང་ཐུབ་ཀྱི་འདུག་ར། དེ་གི་དེ་ཡིན་དུས་ཨ་ནི་ང་རང་ཡིན་ན་Tarot་ལ་དཔེ་དབྱིངས་ཡོད་ར། ཆུང་ཆུང་ནས་རེད། ང་རང་ཡིན་ན་དཔེ་ཆུང་ཆུང་ནས་གོ་ལ་འདི་རྟགས་འགྲོ་འདི་ཁྱེར་ནས་མོ་ལྟ་ཡ་འགྲོ་དང་འདི་ལ་དཔེ་དབྱིངས་ཡོད། ཨ་ནི་དེ་ཡིན་དུས་ད་ག་རེ་ལབ་ན། དེང་སང་Tarot་ལབ་ཡ་དེ་ཤུགས་ཆེན་པོ་དར་གྱི་འདུག་ར། དེ་ཡིན་དུས་ནི་ང་རང་གིས་Tarot་དེ་དེ་རིང་ནི་མ་ག་རེ་འགོ་བཙུགས་ཡོད་ལབ་ན། ཨ་ནི་ཁྱེད་རང་ཚོ་ལ་ཨ་ནི་ཉི་མ་ཁ་ཤས་ཟླ་བ་གཅིག་གི་རིང་ཨེ་འདྲ་ཡོད་ར། ལམ་སྟོན་འདི་ག་རེ་ག་རེ་གནང་ཐུབ་ཀྱི་འདུག་དེ་འདྲའི་སྐོར་ལ་ཨ་ནི་ང་རང་གིས་དེ་ཉི་མ་རྟག་པར་རེ་འདྲ་བརྙན་ཐུང་རེ་རེ་བཟོས་བསྡད་ཀྱི་ཡིན་ར། དེ་ཡིན་དུས་ཁྱེད་རང་ཚོ་དེ་འདྲའི་ལ་དགའ་བོ་དང་དེ་འདྲའི་ལྟ་ཡ་ལ་དབྱིངས་ཡོད་པ་ཡིན་ན། ཨ་ནི་ད་ལྟ་བསྟན་འཛིན་ཚེ་སྐྱིད་Tarot Divine Guidance་འདི་channel་འདི་ལ་subscribe་གནང་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་གནང་།